ད་དེ་རིང་ང་ད་ཚིག་མང་པོ་ཞུ་གི་མེད། ཞེ་སྡང་བྱས་ན་ཚང་མ་འགྲོ་དགོས་ཡ་ལྟོགས་བསྡད་ཡོད་རེད། མི་ཁ་ང་ཚོ་ཁ་ལག་བཟོ་མཁན་ཁ་ལག་བཟོ་མཁན་ཁ་ལག་བརྒྱབ་ནས་ད་ལྟ་ཁ་ལག་བཟོས་བསྡད་པ་རེད། ཡིན་ན་ཡང་ད་ཞུ་དགོས་ཡ་གཅིག་ནི་ང་ཚོ་དེ་རིང་ཆོས་ཚོགས་ཀྱི་མིང་ཐོ་ཙམ་མ་ཡིན་པ། ང་ཚོ་སྤྱིར་བཏང་བྱས་པ་ཡིན་ན་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་ད་དུས་ཆེན་ཚོགས་དགོས་ཡ་རྒྱུ་མཚན་གཅིག་ང་ཚོ་ལྷ་བསྟེན་ཆོག་གི་དོན་དུ་མ་རེད། ང་རང་ལྟ་སྟངས་རེད། ད་ཡང་དེ་ངས་གང་ཞུ་བ་ང་རང་རང་སྒེར་གྱི་ད་བསམ་ཚུལ་ཞིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ང་ཚོ་གཙོ་བོ་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ང་ལྟ་བུ་བྱས་བཞག་པ་མ་ཟད་ང་ཚོ་འདུས་པ་ཕྱི་རྒྱལ་དགེ་ཕྲུག་མང་པོ་ཡོད་རེད། ང་ཚོ་ཚང་མས་ཀྱི་ད་སོ་སོ་གི་ལུང་པའི་ཞེན་ཁོག་དང་ང་ཚོ་ཅིག་ཅིག་ད་རིག་གཞུང་དང་འདི་འདྲ་ལ་བརྟེན་ནས་མ་རེད་བ། ང་ཚོ་ཡིན་ན་ད་དབུས་གཙང་འདུས་པ་མགོ་སེར་ནག་ཅན་གྱི་རིགས་འདི་རེད་བ། ང་ཚོ་ཟེར་ཡ་དེ། ང་ཚོ་ཡོང་ཡ་རྦད་ཡོང་ས་ཁག་ཁག་རེད། ཡིན་ན་ཡང་གཙོ་བོ་ད་ལྟ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ད་སོ་སོ་གི་བདེན་པ་དེ་སྤྱིར་བཏང་བྱས་ན་ཡིན་ན་ང་ཚོ་བདེན་པ་མང་པོ་ཡོད་རེད། ཆོས་ལུགས་མང་པོ་ཡོད་རེད། བླ་མ་མང་པོ་ཡོད་རེད། སོ་སོ་ལབ་ན་ཡིན་ན་ཡང་སོ་སོ་གི་དངོས་གནས་དྲང་གནས་དད་པ་རྩེ་གཅིག་ཏུ་བསྟེན་ཐུབ་ས་སོ་སོ་ཕ་མ་ལས་ལྷག་པ་བརྩིས་པའི་བླ་མ་ཅིག་བསྟེན་ཡོང་དུས། ད་འདི་གི་བདེན་པ་དེ་སུ་གཅིག་གིས་ག་རེ་བཤད་ན་འདི་ལས་ལྷག་པ་ཡོད་མ་རེད་ད། ད་ང་ཚོ་འདི་ལ་བཟུང་ནས་བསྡད་ཡོད་རེད་བ། ང་ཉི་མ་1995ལོར་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པས། ཕྱི་རྒྱལ་ལུང་པ་འདི་ག་རེ་ཟ་ལུང་པ་འདི་མིང་ལ་ཡ་གི་ཨི་སི་རལ་ལུང་པ་ལ་རེད། ང་རང་ཕ་མ་སྤུན་ཀྱག་ཡོད་ས་ལུང་པ་ཅིག་ལ་རེད། ཨ་ནི་དེ་དུས་མཇལ་ཁ་མ་ཞུས་གོང་ལ་ཁོང་ཚོ་སྐུ་ངོ་ག་རེ་ཟ་ཁོའི་མཚན་ལ་བསྟན་འཛིན་དགེ་བཤེས། ད་ཁྱོད་ལྷ་བསྟེན་ཆོག་གི་སྐོར་ལ་ཅིག་ཅིག་ཅིག་ང་ལ་མང་པོ་ཞིག་ལབ་སོང་། ད་ངས་ལབ་ཡིན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཅིག་ཡོད་རེད་བ་ས། ངས་སྲུང་མ་གི་དོན་དུ་ངས་བླ་མ་འཁྲུག་གི་མ་རེད་ད་ས། ང་ཚོ་ད་ལྟ་བར་དུ་གཙོ་བོ་བསྡད་དགོས་ཡ་དེ་ག་རེ་ཟེར་ན་བདེན་པ་བཟུང་ནས་བདེན་པ་གཙོ་བོ་ག་རེ་བཟུང་དགོས་རེད་ཟེར་ན་སོ་སོ་གི་བླ་མའི་ཡིད་ཆེས་དང་དད་པ་དང་འདི་ལ་བརྟེན་ནས་ང་ཚོ་བསྡད་ཡོད་རེད། ད་ང་ཚོ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་དགའ་ལྡན་ཡན་ས་རྙིང་རྒྱུད་ད་ལྟ་མཁན་རིན་པོ་ཆེ་ཞེ་དྲག་ཡག་པོ་གསུངས་གནང་བ་རེད། ང་ཚོ་གཅིག་ནས་གཅིག་ཚང་མ་ཚང་རྐྱང་བྱས་ནས་བྱེད་དགོས་ཡ་ཚང་མ་བྱེད་དགོས་ཡ་གཅིག་ནི་ང་ཚོ་ལྟ་བ་གི་ཕྱོགས་གཅིག་པུ་མ་རེད་བསམ་གྱི་འདུག་ང་ཚོ་ལྟ་བའི་ཕྱོགས་ནས་བྱས་ན་དེབ་ནང་ལ་བྲིས་ཡོད་རེད། ང་ཚོ་སྒོམ་རྒྱབ་ཆོག་གི་རེད། ང་ཚོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ང་ཚོ་ལྷ་བསྟེན་ན་འདྲ་མ་བསྟེན་ན་འདྲ་ང་ཚོ་དཔེ་དབུ་མའི་གི་ཐོག་ནས་རྩོད་པ་རྩོད་ཆོག་གི་རེད། ད་ག་རེ་ཡིན་ན་རིགས་མང་པོ་ཅིག་ཡོད་རེད། ང་ཚོ་ལྟ་བ་ཚང་མ་གནས་དགོས་ཡ་དེ་ང་ཚོ་ཚང་མ་ཚང་རྐྱང་གནས་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ང་ཚོ་གཅིག་ནས་གཅིག་ཏུ་བརྒྱུད་ཡོང་དུས། ང་ཚོ་གློག་དང་མ་བཟུང་ནས། ཁང་པ་འདི་ནང་ལ་གློག་དེ་ཚོ་ག་འདྲས་རྫིག་པོ་བཟོས་ན་ཡང་། ང་ཚོ་མཐོ་པོ་ལོག་སྒང་ནས་འདི་བར་དུ་གི་ཀ་བ་ཅིག་རིལ་ན། ང་ཚོ་ལ་གློག་ཡོང་ཡ་ཡོད་མ་རེད་བ། ད་ང་ཚོ་བརྒྱུད་པ་ནས་བརྒྱུད་པའི་ཆེད་ནས་ང་ཚོ་ཀ་བ་དང་མ་བཟུང་ནས་བརྟན་པོ་བྱས་ནས་གློག་ཡོང་ཡ་དེ་ག་རེ་ཟེར་ན། སོ་སོ་གི་བླ་མ་ལ་ཕར་དད་པ་ཚང་མ་གནས་ཡ་གི་ད་གཙོ་བོ་དེ་རེད། དམ་ཚིག་ཚང་མ་གནས་ཡ་གཙོ་བོ་དེ་རེད། ད་དམ་ཚིག་གནས་མ་གནས་དེ་སོ་སོ་གི་སྙིང་ཐག་པ་ནས་དད་པ་བྱེད་ཡ་དང་ད་དེ་གཙོ་བོ་འདྲ་པོ་ཅིག་ང་དེ་ཚོ་དམ་ཚིག་ཚང་མ་གནས་སྡོད་ཡ་རེད། ད་ང་ཚོ་སྟབས་ཡག་ང་ཚོ་ངོམ་སོ་བྱེད་དགོས་ཡ་གི་ད་གནས་ཚུལ་མང་པོ་ཡོད་རེད་དེ་གཙོ་བོ་དེ་ང་རང་གི་བླ་མ་ཆ་བཞག་ན་གྲུབ་དབང་མཁན་ཆེན་རིན་པོ་ཆེ། སོ་སོ་བླ་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གཙོ་བོར་གཙོས་པའི་ད་བཤེས་གཉེན་དེ་ཚོ་ལ་ཁྱོན་ནས་མ་ནོར་བརྟན་པོ་བྱས་ནས་ཞིབ་པོ་བྱས་ནས་ཕེབས་པ་རེད་བ། འདི་ཕྱིན་ཚན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ། གཙོ་བོ་བྱས་ནས་དཔེ་དམ་ཚིག་གཙང་མ་གཙང་རྐྱང་བྱས་ནས་ཕེབས་པ་རེད་བ། ད་ང་ཚོ་གི་ད་དངོས་གནས་དྲང་གནས་ཀྱི་ད་སོ་སོ་གི་ང་རང་ལྟ་བུ་ཅིག་ལ་ཆ་བཞག་ན་ང་ཚོ་ཨ་ལས་ད་ང་གཅིག་ཡོད་ཟེར་ནོར་བུ་གཅིག་ཡོད་ཟེར་དུས་ད་ག་རེ་ཟེར་ན་དམ་ཚིག་གཙང་མ་གནས་ཡ་དེ་ང་ནོར་བུ་གཙོ་བོ་དེ་རེད་བསམ་གི་འདུག་ད་ང་ཚོ་འདི་གི་དོན་དུ་ང་ཚོ་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ང་ཚོ་དུ་ཡོང་ནས་ང་ཚོ་དེ་རིང་ཆོས་སྐྱོང་དུས་ཆེན་ཟེར་མཁན་མིང་དེ་བཏགས་པ་རེད། ངས་གཙོ་བོ་དེ་ང་ཚོ་ལྷ་རྡོ་རྗེ་ཤུགས་ལྡན་ང་ཚོ་པ་དད་པ་ད་དངོས་གནས་དྲང་གནས་རྩེ་གཅིག་ཏུ་ཡོད། འདི་ང་ཚོ་སུ་གཅིག་གིས་བརྒྱ་སྟོང་འབུམ་ག་ཚོད་བཤད་ན་ང་ཚོ་ཕར་ཚུར་བཤད་ཡོད་རེད། ག་རེ་བྱས་ན་ཡོད་བྱས་ཡོད་རེད། འདི་གནས་ཚུལ་འདི་མ་རེད། ཡིན་ནའི་ང་ཚོ་ཞེན་ཁོག་གི་ཐོག་ནས་བྱས་པ་མ་རེད། ང་ཚོ་གཙོ་བོ་འདི་ལ་དངོས་གནས་དྲང་གནས་སོ་སོ་བླ་མ་ལ་དམ་ཚིག་གཙང་མ་གནས་པའི་ཐོག་ནས། ད་ང་ཚོ་ད་ནི་མཁན་རིན་པོ་ཆེ་ད་ལྟ་གསུངས་སོང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་གཅིག་གསུངས་པ་ཡིན་ན་མི་ཚང་མ་འདི་འགྱུར་བ་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་བསྟེན་དགོས་ཡ་རྒྱུ་མཚན་སོ་སོ་བླ་མ་ལ་དམ་ཚིག་གཙང་མ་ཡོད་པ་འདི་རེད་བ། ད་སོ་སོ་བླ་མ་གིས་འདི་མ་བྱེད་ཟེར་ན་བྱེད་ཀྱི་མ་རེད། བྱེད་ཟེར་ན་བྱེད་ཀྱི་རེད། ཨ་ནི་ད་ག་རང་བྱས་ན་བྱས་ཙང་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ང་ཚོ་གི་ད་རིན་ཐང་ཆེ་ཤོས་གཅིག་དམ་ཚིག་གཙང་མ་གནས་དགོས་ཡ་རྒྱུ་མཚན་ང་ཚོ་ང་ལྟ་བུ་ཅིག་ལ་ཆ་བཞག་ན་ང་ཚོ་དམ་ཚིག་གཙང་མ་མ་གནས་ན་ཡང་ད་ངོ་སྤྲོད་ཐུབ་ཡ་ཡོད་མ་རེད་ཟེར་སྐད་ཆ་དེ་ཡང་སེ་ཡང་སེ་བཤད་ཀྱི་ཡོད་རེད། གཙོ་བོ་ཇི་ལྟར་ག་ས་པ་དེ་དག་ཐམས་ཅད་བདག་གིས་བགྱི་ང་ཚོ་ཡང་སེ་ལབ་ཀྱི་ཡོད་རེད། ད་དེ་ཐོག་གཙོ་བོ་དམ་ཚིག་གཙང་མ་གནས་མ་གནས་དེ་སོ་སོ་སྙིང་ཐག་པ་ནས་སོ་སོ་དད་པ་བརྟན་པོ་བྱེད་ཡ་དང་དངོས་གནས་དྲང་གནས་ད་གཙོ་བོ་འདི་རེད། ད་སོ་སོ་བླ་མ་རྡོ་རྗེ་འཆང་བརྩི་ཡ་དེ། ད་བླ་མ་གཞན་པ་སོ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 ་ག་རེ་ང་ཚོ་ནམ་ཞག་གི་ང་རང་གཟིགས་ཡོད། ཆོས་ལུགས་མང་པོ་ཡོད་རེད། བླ་མ་མང་པོ་ཡོད་རེད། ང་རང་ཆོས་ལུགས་འདི་ངའི་བླ་མ་འདི་ངའི་བླ་མ་གཞན་པ་ལས་ཡག་ག་རེད་ང་ལབ་ས་མེད། ངའི་ཆོས་ལུགས་འདི་ཡག་ཤོས་རེད། ཆོས་ལུགས་གཞན་པ་ཡག་པོ་མི་འདུག་ང་ལབ་ས་མེད། བསམ་བློ་ཡང་མེད། ང་རང་ལ་དཔག་པས་ངའི་བླ་མ་དང་ངའི་ཆོས་ལུགས་འདི་ལས་ལྷག་པ་ཡག་ག་ཅི་ཡང་ཡོད་མ་རེད་ད། ང་རང་ལ་དཔག་པས། ཨ་ནི་སོ་སོ་འདི་བརྟན་པོ་འཛིན་ནས་སོ་སོ་འདི་ལ་མཉམ་འཇོག་གི་ཐོག་ནས་ཡོད་རེད། རིག་པས་བརྟགས་ནས་ང་ཚོ་ད་ག་རང་གསལ་པོ་བྱས་ནས་གནས་ཡོད་རེད། ང་ཚོ་གི་བླ་མ་ཚོ་ད་ལྟ་བར་དུ་ང་ཚོ་གི་དཔེ་དམ་པ་གསུངས་ནས་བསྟན་སྟངས་འདི་སོ་སོ་གི་སྤྱོད་པ་ནང་དང་ལྟ་བ་གི་དང་སྤྱོད་པ་ནང་དང་སྒོམ་སྒྲུབ་ནང་དང་ད་འདི་གའི་ཚང་མ་ད་སྐྱབས་རྗེ་རྣམ་པ་ཚོ་ལས་ལྷག་པ་ད་ང་ཚོ་ཕལ་ཆེར་ཚེ་འདི་ལ་ག་ཚོད་བྱས་ན་མཇལ་ཐུབ་ཀྱི་མ་རེད། འདི་ཚོ་ལ་བརྟེན་ནས་ང་ཚོ་འདུག་ཡག་པོ་བྱས་ནས་བསྡད་ཡོད་རེད། བྱས་ཙང་ང་ཚོ་རྒྱུ་མཚན་འདི་གསལ་པོ་བྱས་ནས་ང་ཚོ་ཡང་སེ་དྲན་གསོ་ཞུ་དགོས་ཡ་གི་ང་རྒྱུ་མཚན་གཙོ་བོ་གཅིག་ཞུ་ཡ་འདི་ཡིན། དེ་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་བསྡད་ཡོད་པའི་ཕྱི་རྒྱལ། ད་དངོས་གནས་དྲང་གནས་ཀྱི་ང་ཚོ་འདི་ལ་ཡ་མཚན་པོ་ཆེ་ལ་ང་ཚོ་དཀའ་ངལ་མྱོང་བ་དེ་བོད་པ་གཅིག་པོ་ལ་མྱོང་བ་ཡ་མཚན་པོ་ཆེ་ལ་བོད་པའི་ནང་ཁུལ་གྱི་རྙོག་དྲ་ཅིག་ཡིན་པ་གང་ཆེ་ལ་དཀའ་ངལ་མྱོང་ཡ་དེ་ཕྱི་རྒྱལ་མང་པོ་ཅིག་གིས་གང་མྱོང་བ་རེད། ཨ་ལས་ང་ཚོ་ལོ་རྒྱུས་མང་པོ་ཞུ་གི་བསྡད་ན་དགོས་པ་མི་འདུག་ང་ཚོ་འདུག་པ་བྲ་ཟིལ་དགེ་ཕྲུག་ཁ་ཤས་ཅིག་པའི་ས་ཐག་རིང་པོ་དེ་འདྲས་ཅིག་ལ་སློབ་ཕྲུག་ནང་ལ་སློབ་གྲྭ་ནས་ཕུད་ཡ་ཐབས་ཤེས་བྱས། ཁོ་ཚོ་ལྷ་འཐེན་གྱི་ཡོད་པའི་ཆ་ནས་ད་དེ་འདྲས་ཁྱད་མཚར་པོ་བྱས་པ་རེད། ད་ས་ཆ་ཐག་རིང་པོ་དེ་འདྲས། ཡིན་ན་ཡང་སྐད་ཆ་གང་ཡང་མི་འདུག་ང་ཚོ་གཙོ་བོ་དེ་རིང་ང་ཚོ་དགའ་བ་སྒོམ་དགོས་ཡ། ང་ཚོ་དགའ་བ་སྒོམ་དགོས་ཡ་རྒྱུ་མཚན་འདི་ག་རེ་རེད་ཟེར་ན། ང་ཚོ་དངོས་གནས་དྲང་གནས་འཛམ་བུ་གླིང་འདི་ལ་ད་མི་འབོར་ཧ་ལས་པ་མང་པོ་ཡོད་རེད། རིག་གཞུང་མང་པོ་ཡོད་རེད། མི་འདྲ་མི་འདྲ་གནས་ཚུལ་མང་པོ་ཡོད་རེད། འདི་གི་ཚང་མའི་ནང་ནས་ཁྱད་པར་དུ་འཛམ་བུ་གླིང་དེང་སང་གི་ནང་ལ་གནས་ཚུལ་མང་པོ་གོ་ཡ་ཡོད་རེད། འདི་གའི་ཚང་མའི་ནང་ནས་ང་ཚོ་ལམ་ཁ་གཙང་མ་གཙང་རྐྱང་སོ་སོ་གི་དངོས་གནས་དྲང་གནས་བླ་མ་ཡག་པོ་དེ་འདྲས་རྙེད་ནས་ཆོས་ཡག་པོ་དེ་འདྲས་རྙེད་ནས་ད་འདི་ལས་རིན་ཐང་ཆེ་ཡ་ད་ཡོད་མ་རེད་ད། འདི་ང་ཚོ་དགའ་བ་སྒོམ་དགོས་ཡ་འདི་ང་ཚོ་རྒྱུ་མཚན་གཙོ་བོ་ང་འདི་མཐོང་གི་ཡོད་རེད་བ། ཨ་ནི་འདི་ད་ཉིན་མཁན་རིན་པོ་ཆེ་གསུངས་སོང་། ང་ཚོ་གི་གཙོ་བོ་སེམས་ཆོས་སུ་འགྲོ་ཡ་ཆོས་ལམ་དུ་འགྲོ་ཡ་ལམ་ལ་བར་ཆད་མི་ཡོང་ཡ་ང་ཚོ་སྲུང་མ་ཅིག་དགོས་ཀྱི་ཡོད་རེད། ད་སྲུང་མ་རྡོ་རྗེ་ཤུགས་ལྡན་ལས་ལྷག་པ་འདི་ད་ང་རང་གི་བསམ་ཚུལ་བྱས་ན་རྙེད་ཐུབ་ཡ་ནི་ཡོད་མ་རེད། དགོས་ཡ་ཡོད་མ་རེད། ངས་སྲུང་མ་གཞན་པ་ཡག་པོ་མི་འདུག་ཟེར་ཡ་དེ་བསམ་བློ་དེ་བསམ་བློ་ནང་ལ་ཅི་ཡ་ཡོད་མ་རེད། ཡིན་ན་ཡང་སོ་སོ་ལ་དཔག་པའི་ད་འདི་ལས་ལྷག་པ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཡིན་ན་ཡང་ང་ཚོ་གཙོ་བོ་དེ་དགའ་བ་སྒོམ་དགོས་ཡ་རྒྱུ་མཚན་དེ་གཅིག་མཁྱེན་པ་གནང་རོགས་ཞུ་ཡ་གཅིག་ཨ་ནི་ཁྱད་པར་དུ་ང་ཚོ་ཕྱི་རྒྱལ་ཚོ་བོད་པའི་ཆོས་ནང་ལ་ཡར་འཛུལ་ནས་ག་རེ་རེད་ཟེར་ན། སྐད་ཆ་ནང་དོན་ཞུས་ན་དཔལ་འབྱོར་གྱི་ཐོག་ནས་ཕན་ཐོགས་ཆེ་ཡོད་མ་རེད། ཉི་མ་ཉིན་གང་ཚོགས་ཚོགས་ཁ་བྱས་ནས་གུ་ཡོང་ནི་རང་མ་རེད། ད་དུང་སོ་སོ་འགྲོ་སོང་འདྲ་ཅིག་བཏང་བྱེད་དགོས་ཀྱི་རེད། ང་ཚོ་ཆོས་ཚོགས་འདི་ལ་དངུལ་སྤྲད་དགོས་མ་རེད། སུ་ཡོང་ན་ག་དུས་ཡོང་ན་ཡིན་ནའི་སྤྱིར་བཏང་བྱས་ན་སོ་སོ་ཐག་རིང་པོ་ནས་ཡོང་བསྡད་ས་དང་ཁ་ལག་དང་ཚང་མ་འགྲོ་སོང་འདྲ་ཅིག་བཏང་དགོས་ཀྱི་རེད། རིག་གཞུང་གི་ཐོག་ནས་ངོ་སོ་སྐྱེ་ཡ་ཅི་ཡང་ཡོད་མ་རེད། ད་དུང་ཕ་མ་སྤུན་ཀྱག་ཕོད་ཁྱོད་རྣམ་པས་ཆོས་བྱས་ནས་གང་ཡིན་ན་ཟེར་མཁན་དེ་འདྲ་ཡོང་གི་རེད། ད་སོ་སོ་དངོས་གནས་དྲང་གནས་ཆོས་འདི་ལ་ཕན་ཐོགས་ཅིག་མཐོང་ནས། ཨ་ནི་དངོས་གནས་དྲང་གནས་དད་པ་སྐྱེས། དམ་རྫས་གཙང་མ་གནས། འདི་ལ་ཤེས་དགོས་འདྲ་ཅིག་ཆགས། དེ་འདྲའི་བཟོ་འདྲ་ཅིག་ཆགས་ནས་ཡོང་པ་ཅིག་རེད་བ། ད་ང་ཚོ་འདི་གའི་ཚང་མ་ཆོས་སྐྱོང་ལ་དད་པ་ཆགས། ང་ཚོ་ཚང་མ་དེ་མཉམ་དུ་ཡོང་། ང་ཚོ་འདི་གའི་ཆ་ཚང་ཡག་པོ་ཞེ་པོ་འདི་ནས་ང་རང་གི་རེ་སྐུལ་ཞུ་ཡ་གཅིག་ལ། ང་ཚོ་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་སེམས་ཆོས་སུ་འགྲོ་ཡ་ཆོས་ལམ་དུ་འགྲོ་ཡ་ལམ་ལ་བར་ཆད་མི་ཡོང་ཡ། ད་ལམ་ལ་བར་ཆད་མི་ཡོང་ཡ་གཙོ་བོ་སྲུང་མ་ཅིག་བསྟེན་དགོས་ཀྱི་རེད། ད་སེམས་ཆོས་སུ་འགྲོ་ཡ་ང་ཚོ་བླ་མ་ཅིག་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་སྲུང་མ་གཅིག་པོ་གིས་ག་ཚོད་ང་ཚོ་དད་པ་བྱས་ན་དེ་ཞེ་དྲག་ཕན་ཐོགས་ཀྱི་རེད། ཡིན་ནའི་དེ་སོ་སོ་གི་ཆོས་རྣམ་དག་ཅིག་ཉམས་ལེན་གནང་རོགས་གནང་ཟེར་ང་རང་གི་སྙིང་ཐག་པ་ནས་རེ་སྐུལ་ཞུ་ཡ། གཙོ་བོ་དེ་ང་ཚོ་དགེ་འདུན་པ་ལ་ཞུ་ཡ་མ་རེད། ད་གཙོ་བོ་ང་ཚོ་མི་སྐྱ་གི་ཐོག་ནས་མཚམས་མཚམས་ང་ཚོ་ཆོས་བྱེད་ཡ་དེ་གྲྭ་པའི་ལས་ཀ་ཡིན་པའི་བཟོ་འདྲ་ཅིག་མཐོང་མཁན་ཅིག་ཡོད་རེད། ད་ང་ཚོ་ཕྱི་རྒྱལ་ནང་ལོགས་འདི་གའི་ཚང་མ་ག་ཚོད་བྱས་ན་ནང་ལོགས་གཙོ་བོ་ཆོས་ཀྱི་དོན་དུ་ཡོང་བ་རེད། འདི་ནང་བཞིན་ང་ཚོ་བོད་པ་ཚང་མ་ངས་ཆོས་བྱེད་ཀྱི་ཡོད་མ་རེད། ངས་ཟེར་གྱི་ཡོད་མ་རེད། ད་ཡང་ཡིན་ན་ངས་ནང་དོན་ནས་རེ་སྐུལ་ཞུས་ནས་ང་ཚོ་སེམས་ཆོས་སུ་འགྲོ་ཡ་དེ་ག་འདྲས་འགྲོ་དགོས་ཀྱི་རེད། ད་ང་ཚོ་དགེ་ལུགས་པའི་ཆོས་ལ་བསྟན་པ་ལ་ཞེན་དགོས་ནི་ཡོད་རེད། ད་དེ་ཞེ་པོ་ཡིན་ཟེར་གྱི་ཡོད་རེད། ངས་ཐེངས་མ་མང་པོ་ག་བ་ག་ས་སྐད་ཆ་དྲིས་པ་རེད། ཁྱོད་ཆོས་ལུགས་ག་ནས། ང་དགེ་ལུགས་པ་ཡིན། ད་ཁྱོད་དགེ་ལུགས་པ་ཡིན་ན། ཁྱོད་དགེ་ལུགས་ཆོས་མ་བྱས་རྙིང་མའི་ཆོས་མ་བྱས་རྒྱུ་མཚན་ག་རེ། བཀའ་བརྒྱུད་མ་བྱས་པ་རྒྱུ་མཚན་ག་རེ། དགེ་ལུགས་ཡག་ག་ཡོད་རེད། ཡག་ག་རྒྱུ་མཚན་ག་རེ་ལ་ལབ་མཁན་མི་འདུག་ང་ཚོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡིན་མིན་དང་དེ་ཚོ་ལབ་ཐུབ་མཁན་ཞེ་དྲག་དཀོན་པོ་རེད་ཤག་སྤྱིར་བཏང་བྱས་ན། འདི་ང་ཚོ་ཧ་གོ་དགོས་ཡ་གནས་ཚུལ་མ་ཟད་ཉམས་ལེན་བྱེད་དགོས་ཀྱི་རེད། བྱས་ཙང་གཙོ་བོ་ཆོས་ལུགས་གཞན་པ་ཡག་པོ་མི་འདུག་ད་ང་ཚོ་གཞན་པ་ལས་ཡག་ག་ཡིན་མིན་ངས་འདི་ཟེར་གྱི་མེད་ད་རྩ་བ་ཉིད་ནས། ཡིན་ན་ཡང་སོ་སོ་ཆོས་ལུགས་འདི་སོ་སོ་ལ་ཡག་ག་ཡིན་པས་སོ་སོ་ཆོས་ལུགས་འདི་ག་རེ་ཡིན་མིན་ཧ་གོ་དགོས་ཀྱི་རེད། བྱས་ཙང་ཁྱད་པར་དུ་ངས་མི་སྐྱ་ཚོ་ལ་ནན་སྐུལ་ཞུ་ཡ་ཅིག་ལ། ལམ་གྱི་གཙོ་བོ་རྣམ་པ་གསུམ་འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་། འདི་ང་ཚོ་གྲྭ་པའི་ལས་ཀ་རེད་མདོག་མདོག་ཅིག་མ་བསམ་པ་བྱས། དངོས་གནས་དྲང་གནས་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གནས་ཚུལ་འདི་སོ་སོ་གི་སློབ་སྦྱོང་བྱས། སོ་སོ་གི་ད་ག་བ་ག་ས་ཕྱི་རྒྱལ་ལུང་པ་ནང་ལ་ཡོད་པ་ག་བ་ག་ས་ད་སོ་སོ་གི་ད་གྲྭ་པ་བླ་མ་དགེ་རྒན་མང་པོ་ཡོད་རེད། འདི་མཁྱེན་མཁན་ཡོད་རེད། ཕར་ཚུར་ཆོས་ཞུས་སོ་སོ་ཉམས་ལེན་བྱས། ད་སོ་སོ་སེ་གོལ་གྱི་དོན་དུ་དཀའ་ལས་མང་པོ་རྒྱག་དགོས་ཀྱི་རེད། དེ་ནས་འདི་དང་མཉམ་དུ་བྱས་ནས་ སོ་སོ་གི་ལུགས་སྲོལ་དང་མཐུན་པའི་གི་བསང་གསོལ་བཏང་ཡ་ལ་སོགས་པ་དང་སྒྲོལ་ཆོག་བཏང་ཡ་ཚོ་འགྲིག་པ་བྱས། ཡིན་ནའི་འདི་དང་མཉམ་པོ་བྱས་ནས་ཆོས་ཀྱི་སྙིང་པོ་ག་རེ་རེད། ཆོས་ཀྱི་ནང་དོན་ག་རེ་རེད། འདི་སོ་སོ་སེམས་ལ་སྦྱར་ནས། ཨ་ནི་དེ་ནས་གཞི་ནས་སེམས་ཆོས་སུ་འགྲོ་ཡ་དེ་ག་ལེ་ག་ལེ་ཁོ་ཡོང་གི་རེད། ཨ་ནི་ཆོས་ག་ལེ་ལམ་དུ་འགྲོ་ཡོང་གི་རེད། དེ་ལ་བར་ཆད་མེད་པ་ཁོ་ཆགས་ཀྱི་རྒྱུ་མཚན་གཙོ་བོ་དེ་འདྲས་ཅིག་འདྲ་ཕྱིན། བྱས་ཙང་ང་རང་གི་ཞུ་ཡ་གཙོ་བོ་དེ་འདྲས་འདྲ་ཅིག་ཞུ་དགོས་ཀྱི་ང་རེ་སྐུལ་ཞུ་ཡ་གཙོ་བོ་ཕྱིན། ཨ་ནི་2020་ལོར་ཆོས་ཚོགས་དེ་ལ་ཚོགས་འདུ་ཚོགས་རོགས་བྱེད་ཟེར་དུས་གངས་ཅན་རིན་པོ་ཆེ་ལ་ཕར་ཉེ་སྐུལ་ཞུས་པ་རེད། དེ་དུས་རིན་པོ་ཆེ་ལྗགས་ལན་ག་རེ་གནང་པ་རེད་ཟེར་ན། ད་ལོ་ཡོང་གི་མ་རེད། ད་ལོ་ཡོང་མ་རེད། ད་ང་ཚོ་རིན་པོ་ཆེ་མེད་ག་མ་སོང་མ་ཡིན་ག་གསུངས་འདུག་ད་ལོ་ཡོང་གི་མ་རེད་གསུངས་པ་རེད། ད་དེ་དུས་ང་ཚོ་ད་ག་རང་ནད་ཡམས་ཆགས་གནས་ཚུལ་མང་པོ་ཆགས་པ་རེད། ཡིན་ནའི་ང་ཚོ་ཚང་མ་མཉམ་པོ་བྱས་པ་ལ་བརྟེན་ནས་ད་ལྟ་བར་དུ་དེ་ཡག་པོ་བྱས་ནས་ཆ་ཚང་ང་ཚོ་དེ་རིང་དགའ་དགའ་སྤྲོ་སྤྲོ་བྱས་ནས་ང་ཚོ་འདི་ལ་འཛོམས་ཐུབ་པ་རེད། བྱས་ཙང་ངས་དེ་རིང་དེ་ཚང་མ་དེ་ཕེབས་པ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། དངོས་གནས་དྲང་གནས་ཀྱི་འདི་ཞུ་ཡ་གཙོ་བོ་གཅིག་ཡིན། ཨ་ནི་ང་ཚོ་གཞན་པ་གཅིག་ནི་ང་རང་གི་འདི་གའི་ངའི་བསམ་བློ་དེ་ང་ཚོ་ལྷ་བདེ་མཆོག་གི་ཐོག་ནས་ཚོགས་པ་མང་པོ་ཚོགས་པ་བྱུང་བ་རེད། མཐའ་མ་མཐའ་མ་ཕབ་ས་དེ་ལྷ་བདེ་མཆོག་ལ་ཕབ་གི་མ་རེད། སོ་སོ་བླ་མ་བདེ་མཆོག་ལ་ཕབ་གི་རེད། འདི་ལ་རྩ་བ་ཉིད་ནས་ང་ཚོ་དམིགས་བསལ་བཏང་ཡ་ཡོད་མ་རེད། ཁོ་གཅིག་ཕར་ཚུར་སྐྱོ་ཡ་ཡོད་མ་རེད། ཨ་ནི་འདི་ལ་ང་ཚོ་དང་བརྟན་པོ་བྱས་ནས་གསུངས་པ་རེད། དེ་ང་ཚོ་མུ་མཐུད་ནས་ད་ག་རེད། ང་ཚོ་ད་ལྟ་ཕྱི་རྒྱལ་འདི་གའི་ཚང་མའི་ནང་ནས་ད་ལྟ་བར་དུ་ལྷ་བདེ་མཆོག་སྐོར་འདི་ལ་ཁྱོན་ནས་ཀུ་ཅོ་ཡ་ཕར་ཚུར་བྱས་ནས་ཚུར་ནས་ཡོད་མ་རེད། ག་རེ་ཟེར་ན་བླ་མ་བརྟན་པོ་དེ་རེད་ད། སོ་སོ་བདེན་པ་བཟུང་ནས་ད་ག་རང་གང་ལ་བསྡད་ཡོད་རེད། བྱས་ཙང་འདི་ང་ཚོ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་འདི་ང་ཚོ་དོན་ངོ་མ་འདི་མ་བརྗེད་པ་བྱས། ཨ་ནི་ང་ཚོ་དེ་རིང་གི་ང་ཚོ་འདི་ལ་ཚོགས་འདུ་ཚོགས་ནས་ང་ཚོ་ད་ཆོས་སྐྱོང་གི་དུས་ཆེན་ཟེར་ཡ་འདི་ང་ཚོ་འདི་ལ་བླ་མ་ཡག་པོ་ཡོད། ཆོས་བརྒྱུད་ཡག་པོ་ཡོད། ད་འདི་ང་ཚོ་མི་ཚེ་འདི་ལ་སྙིང་པོ་ལེན་ཐུབ་ཡ་གི་ང་ཚོའི་ནུས་པ་ཆ་ཚང་ཡོད། འདི་ང་ཚོ་དགའ་བ་སྒོམ་ནས་ད་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་འདྲའི་འདྲ་ཅིག་ལ་ང་ཚོ་ཐུག་ནས་ཨ་ནི་ང་ཚོ་མུ་མཐུད་ནས་ད་ག་རང་ལ་ཤུགས་རྒྱག་དགོས་ཡོད། ཨ་ནི་འདི་དང་མཉམ་པོ་བྱས་ནས་ང་རང་གི་རེ་སྐུལ་ཞུ་ཡ་གཅིག་ལ་སྤྱིར་བཏང་བྱས་ན་ང་ཚོ་དཀའ་ངལ་ཡོད་དུས་མཉམ་པོ་བྱེད་ཡ་དེ་ལས་སླ་ཡོད་རེད། ཕྱིས་ཀྱི་བར་ཆད་འདྲ་པོ་ཅིག་ཡོང་དཀའ་ངལ་འདྲ་ཅིག་ཡོང་དུས་ཨ་ནི་གཅིག་གཅིག་རྡོག་རྩ་སྒྲིལ་བྱས་གཅིག་གཅིག་ལ་མཉམ་དུ་བྱས་ཏེ་ཤུགས་ཆེ་ཡོད་རེད། ད་ཕྱིས་ཀྱི་བར་ཆད་ཤུགས་ཆུང་རུ་འགྲོ་དུས་ནང་གི་བར་ཆད་ཡོང་ཡ་ཉེན་ཁ་ཆེ་གི་རེད། ང་དང་ཁྱོད་ཟེར་ཡ་དེ་ག་ལེ་ག་ལེ་ཆགས་ཡོང་གི་རེད། བྱས་ཙང་འདི་མ་གོ་བ་གནང་རོགས་གནང་། ངས་དེ་འདྲ་ཡོད་པ་ཞིག་མེད། ཡིན་ནའི་འདི་མ་གོ་ཡ་གཙོ་བོ་གནང་རོགས་གནང་། ང་ཚོ་འདི་དེ་རྡོག་རྩ་གཅིག་སྒྲིལ་མཉམ་དུ་ཡོང་ཡ་ཕྱི་གི་དཀའ་ངལ་ཙམ་ལ་མ་བརྟེན་པ། ནང་གི་ང་ཚོ་ཡོན་ཏན་འདི་ལ་ཨ་ལས་ང་ཚོ་བླ་མ་གཅིག་གི་སློབ་མ་ཡིན། ད་ང་ཚོ་འདི་ལ་བརྟེན་ནས་གཙོ་བོ་ཅིག་རེད། ཨ་ནི་ང་ཚོ་འདི་ང་ཚོ་ཚང་མ་མཉམ་དུ་ཡོང་ཡ་གི་གཙོ་བོ་དེ་ང་ཚོ་བླ་མ་ཡག་པོ་དགོས་རེད། དེ་ང་ཚོ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ད་ལྟ་བཞུགས་ཡོད་རེད། ད་འདི་ང་ཚོ་གཙོ་བོར་བྱས་པའི་ད་བླ་མ་ཐམས་ཅད་ང་ཚོ་སྐུ་ཚེ་ཞབས་པད་བརྟན་ཡ་སྨོན་ལམ་གཅིག་རེད། ཨ་ནི་ང་ཚོ་ག་དུས་ཡིན་ན་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་དངོས་གནས་དྲང་གནས་ད་ང་ཚོ་ང་རང་ལྟ་བུ་ཅིག་ལ་ཆ་བཞག་ན་ཆོས་ཚོགས་འདི་ཡིན་ན་རེད། ང་རང་ལྟ་བུ་ཡིན་ན་དངོས་གནས་དྲང་གནས་བཀའ་སློབ་ད་རིན་ཐང་ཆེན་པོ་སྩལ་བ་མ་ཟད་ཞེ་དྲག་ཡག་པོ་གནང་གི་འདུག་ད་ཞེ་དྲག་ལམ་སྟོན་ད་ཁག་ཆེན་པོ་ཞེ་པོ་གནང་གི་འདུག་ད་བྱས་ཙང་སྐྱབས་རྗེ་ཕ་བོང་ཁ་མཆོག་སྤྲུལ་རིན་པོ་ཆེ་དང་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་ལ་ད་ང་ཚོ་སྐུ་ཚེ་ཞབས་པད་བརྟན་ཡ་སྨོན་ལམ་གཙོ་བོ་ཅིག་ཡིན། ཨ་ནི་འདི་གཅིག་པོ་མ་ཚད་པའི་ང་ཚོ་ག་དུས་ཡིན་ན་ལམ་སྟོན་གནང་རོགས་ཞུ་དགོས་ཡ་འདི་ད་ང་ཚོ་འདི་ཡང་ཁག་ཆེན་པོ་རེད། ང་ཚོ་འདི་བླ་མ་ཁག་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མ་ད་ལྟ་དཀའ་ལས་བརྒྱབ་པ་དང་ད་ལྟ་འདི་བར་དུ་འདི་བྱུང་བ་རེད། འདི་མ་གཏོགས་གཞན་པ་རྒྱུ་མཚན་ཡོད་མ་རེད་བ། བྱས་ཙང་དེ་འདྲ་བྱས་ནས་ངས་ད་དུང་མུ་མཐུད་ནས་མི་ཚང་མ་ང་ཚོ་ལམ་ཁ་འདི་གནང་རོགས་གནང་། ཨ་ནི་ང་ཚོ་ཆོས་ཚོགས་ཀྱི་མིང་ཐོག་ནས་ག་དུས་ཕེབས་ན་དགའ་པོ་བྱས་ནས་ཕེབས་རོགས་གནང་། ང་ཚོ་འདི་དངོས་གནས་དྲང་གནས་ཀྱི་དུ་བ་གྲ་སྒྲིག་བྱེད་ཡ་གི་ཐོག་ནས་ག་རེ་ཡིན་ན་དངོས་གནས་དྲང་གནས་ང་ཚོ་དགའ་པོ་དངོས་གནས་སོ་སོ་ཕ་མ་སྤུན་ཀྱག་ལས་ལྷག་པ་བརྩིས་ནས་ཚང་མ་སྣེ་ལེན་བྱེད་ཡ་འདི་ཨ་ནི་ང་ཚོ་དེ་འདྲ་ཞིག་རེད། སྣེ་ལེན་བྱས་པ་རེད། ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་གཙོ་བོ་བྱས། ཨ་ནི་ངས་དབྱིན་ཇིའི་ཐོག་ལ་བསྡུས་བསྡུས་ཅིག་ལབ་བཞག་ན། So, in essence, today, we are celebrating the day of Dorje Shugden. And I just wanted to remind us very briefly, I'm going to make the English shorter, okay? We have many occasions to talk. So, very briefly, the reason why we gather here, why we celebrate this day, it's not specifically because of Dharmapala, of the protector, but it's a reason to celebrate what we have of most precious, which is our lineage, which is our guru. Khen Rinpoche said before, once you really truly rely upon your guru and you find true truth in his words and in his actions and in his examples, you know, we create a relation that goes much deeper of the relation of trust that we may have towards our father, mother, brother, sister, husband or wife or anyone else. And this is something that we cannot give up by any means. And this is something that we have very preciously gathered. That's what we talk about, having our samaya pure. When we have our pure faith, our pure connection with our own Guru. And one of the things that we have so precious is that our connection with our Guru is pure. The connection of our Guru with his Guru is pure. And like this, we can go on and on. So, from our side towards Drubang Gangchen Rinpoche, from Drubang Gangchen Rinpoche to Kyabje Trijang Dorje Chang, Kyabje Trijang Dorje Chang to Kyabje Pabongka Dechen Nyingpo, and so on, you know. And this is what makes so special. And, you know, I have no doubts whatsoever that my Guru is the best Guru, that my tradition is the best tradition, and that my protector is the best protector. For me, I have no doubt. I don't want to say that other traditions, other gurus, other protectors are not good. I am not saying it's not a competition of which tradition is better, of which guru is better, or which protector is better. There is no competition. There is one path on which we find our own way. And for myself, I have no doubt that this is the best that I have found up to now. And I have looked a lot around. I have seen so much. And without judging, without making any competition, I have no doubt that my gurus are the best for me, that my own path and tradition and my own protectors are the best that there is for me. And this is something that we need to rejoice. In this world of today where there is so much chaos, so many information of all kind, to find a path that fits to our mind, in which we truly can rely upon with faith, in which there is a coherent example from one generation to the other, up to our time. It's something so rare to find that once we find it, we cannot let it go. So we truly need to hold so strongly to it. And this is what we are doing, all of us together. So, Khen Rinpoche stated very clearly that our main objective is for the mind to become the Dharma, the Dharma to become the path, for the path to be without interference, and for that reason we need a protector. For our mind to become the Dharma, we need a guru. So please follow well, practice well in the best of your abilities, keep your connection pure with your own faith, you know. We practice the path of Lama Tsongkhapa, so at least, you know, try to have at least some understanding, and after to put into practice. We all have the best conditions in this life, so we truly must be able to realize so-called renunciation, bodhicitta, correct view of reality. So please do not stay in Dharma just as a sort of faith, but we need truly to put effort to bring it to our life, to take the essence of this life. And today is a day for us to celebrate that we have these wonderful conditions. We have all of that together. And as I repeat again, there is no competition of what is the best guru or the best tradition or the worst tradition. It's just rejoicing that my tradition is the best for me. And it's something that we need to rejoice upon and to celebrate all together. So I'm very happy that we are all here together, part of the same family, truly. Because once we see our guru as being much beyond one's own parents and everything, and we make this very strong connection, it creates a profound bond that goes even beyond our normal family bond. And we are here together. What we have in common between us is that we have the same family bond, coming initially from Kyabje Pabongka Dechen Nyingpo, Kyabje Trijang Dorje Chang, and all the other masters, in our particular case, Kyabje Drubang Gangchen Rinpoche. So we have this special bond of which we rejoice all together. Okay, so this is the main thing which I just wanted to share. That's the main point why we are all here. You know, this celebration has the name of Dorje Shugden, which basically Dorje Shugden, as our Dharmapala protector, was all the issues that regard Dorje Shugden, all the problems and difficulties that we went through, many of us, without any doubt. From my own personal perspective, they were all a very important challenge for me to see and to keep what is truly important and precious in my own life. And many of us have gone through the same process, and we have chosen and we have kept strongly into what for us it's really meaningful. Because there is so much in this life, you know, but we cannot let go. And it's not a matter of having my religion, my tradition. It's a matter of finding the truth and keeping to this truth with pure heart. And that's what we are doing. And we are extremely fortunate to have such reality. Okay? So this is mostly what I wanted to say. And I'm very grateful that we are all here together. ད་བྱས་ཙང་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་གཙོ་བོ་ཅིག་རེད། ང་ཚོ་སྐད་ཆ་རྫིག་པོ་དེ་འདྲ་ཞེ་པོ་གང་ཡང་ཤེས་ཀྱི་མ་རེད། ངས་སྙིང་གཏམ་ཐོག་ནས་ཞུ་ཆོག་པ་ཅིག་ཨ་ནི་ང་ཚོ་དངོས་གནས་དྲང་གནས་མི་ཚང་གཅིག་གི་ཕྲུ་གུ་ནང་བཞིན་རེད། ང་ཚོ་ཚང་མ་བྱས་ནས་ད་མཐའ་མ་ཐུག་ས་དེ་མཐའ་མ་ཐུག་ས་ད་རྗེ་རིན་པོ་ཆེ་དེ་ནས་ཡར་སྟོན་པ་བཅོམ་ལྡན་འདས་རེད། ད་འདི་སྒང་ལ་ང་ཚོ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་རེད། ཡིན་ནའི་ང་ཚོ་མཉམ་དུ་བྱས་པ་དེ་ཚེ་འདི་གི་ནང་ལ་རིན་ཐང་ཆེ་ཤོས། ཆོས་རྣམ་དག་དང་བླ་མ་རྣམ་དག་དང་འདི་ལ་དད་པ་སྐྱེས་ནས་འདི་གཙོ་བོ་དེ་རེད། རིན་ཐང་ཆེ་ཤོས། རིན་ཐང་ཆེ་ཤོས་དེ་ང་ཚོ་རྩ་བ་ཉིད་ནས་བློས་བཏང་མ་ཐུབ་པ་བྱས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་མཉམ་དུ་བསྡད་ཡོད་རེད། བྱས་ཙང་ང་ཚོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་མཐུ་ཆེན་ཟེར་མཁན་དེ་མིང་འཁྱེར་ཡ་དེ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་མིང་འཁྱེར་བསྡད་ཡོད་རེད། ཡིན་ནའི་ང་ཚོ་ང་རང་ལྟ་བུ་ཅིག་ལ་མི་སྒེར་ཅིག་ལ་ཆ་བཞག་ན། ལྷ་བསྟེན་ཕྱོགས་ཀྱི་ཐོག་ནས་རྙོག་དྲ་མང་པོ་བྱུང་ནས་ང་མི་གཅིག་ལ་དཀའ་ངལ་ཞེ་དྲག་འཕྲད་མྱོང་། ཆོས་ཚོགས་འདི་གི་དོན་དུ་ངས་དཀའ་ལས་མང་པོ་བརྒྱབ་མྱོང་། ང་ཚོ་དེ་ནས་མ་ད་ཚོགས་པ་ག་བ་ག་ས་ནས་ཕུད་ཡ་ད་གནས་ཚུལ་མང་པོ་ཡོད་རེད། འདི་ང་ཚོ་ཞུ་དགོས་ཡ་ཡོད་མ་རེད། ཡིན་ན་ཡང་གང་ང་འདི་གའི་ཆ་ཚང་དེ་དུ་ང་རང་མི་གཅིག་གི་ལྟ་བུ་ལ་ཆ་བཞག་ན་དངོས་གནས་དྲང་གནས་ཁེ་ངས་འཕྲོག་ཤ་བྱས་ནས་སོ་སོ་གི་ཚེ་འདི་གི་ནང་ལོགས་རིན་ཐང་ཆེ་ཤོས་ག་རེ་ཡིན་མེད་སོ་སོ་ངོས་འཛིན་བྱས་ནས་འདི་བློས་བཏང་མ་ཐུབ་བློས་མ་བཏང་ཡ་གི་ད་གཙོ་བོ་འདི་ང་རང་ཁ་ལ་བྱུང་བ་རེད། ང་ཚོ་ལྟ་བུ་ཅིག་ང་ཚོ་རྒྱུ་དཔལ་འབྱོར་གྱི་ཐོག་ནས་དང་ད་ང་ཚོ་འཇིག་རྟེན་གྱི་ཐོག་ནས་ད་ང་ཚོ་འགྱུར་བ་མང་པོ་ཕྱིན་ན་ང་ཚོ་དེ་འདྲ་ཏེ་ཅིག་བྱས་ན་སྟབས་བདེ་རུ་འདྲ་བོ་ཅིག་ཡོང་སྲིད་པ་ཅིག་ཡོད་རེད། ཡིན་ན་ང་ཚོ་སོ་སོ་མི་ཚེ་འདི་ནང་ལ་རིན་ཐང་ཆེན་པོ་བླ་མའི་དད་པ་ཆོས་རྣམ་དག་ཅིག་རྙེད་ཡོང་དུས་འདི་ཁྱོན་ནས་བློས་མ་བཏང་པ་བྱས་ཏེ་ང་ཚོ་བསྡད་ཡོད་རེད། བྱས་ཙང་ང་ཚོ་མཚན་འདི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་མཚན་རེད། དོན་ངོ་མ་དེ་སོ་སོ་གི་ད་བླ་མ་ཆོས་འདི་བློས་མ་བཏང་པ་བརྟན་པོ་བྱས་ནས་བསྡད་ཡ་ད་འདི་ང་ཚོ་རྗེས་སུ་ཡི་རང་བྱེད་དགོས་ཡ་གི་གཙོ་བོ་དེ་སྲུང་མ་ཡ་རྗེས་སུ་ཡི་རང་བྱེད་དགོས་རེད། བློས་བཏང་དགོས་མ་རེད། ཡིན་ན་ཡང་མཐའ་མ་བབས་ས་དེ་ང་ཚོ་བླ་མ་ལ་འདི་ཐུག་བསྡད་ཡོད་རེད། ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་གཅིག་ཨ་ནི་ང་ཚོ་ག་དུས་ཡིན་ན་ད་ལམ་ཁ་གཅིག་སྒང་ལ་མུ་མཐུད་ནས་འགྲོ་ཡ་དེ་ང་རང་ད་ངས་རེ་བ་ཞུ་ཡ་དེ་རེད། ངས་ཡང་སེ་ཡང་བསྐྱར་ཞུ་ཆོག་པ་གཅིག་ང་ཚོ་གཅིག་གི་དགྲ་ཡོང་དུས་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ལས་སླ་པོ་རེད། གཅིག་གི་དཀའ་ངལ་མེད་དུས་རྡོག་རྩ་གཅིག་སྒྲིལ་བྱེད་དེ་ཁག་ཁག་ཡོད་རེད། བྱས་ཙང་ང་ཚོ་ད་ལྟ་ལྟའི་དུས་ཚོད་བཟང་པོ་ཉི་མ་ཡག་པོ་ཤར་བའི་དུས་ཚོད་ཅིག་མར་སླེབས་ཡོང་དུས་ད་ཐུགས་རྗེ་གཟིགས། ང་ཚོ་ཚང་མའི་ངོས་ནས་དགའ་པོའི་ངོས་ནས་རྗེས་སུ་ཡི་རང་གི་ཐོག་ནས་ཨ་ནི་ང་ཚོ་གཅིག་གཅིག་ལ་ཕར་ཕན་ཚུན་སྐྱོང་རོགས་རོགས་པ་བྱས་གང་ཅིའི་ཐོག་ནས་ང་ཚོ་དཔེ་མཐུན་པོ་ད་དུང་མུ་མཐུད་ནས་ད་ག་རང་གནང་རོགས་གནང་ཟེར་ང་རང་གསོལ་བ་བཏབ་ཡ་དེ་ཡིན། ཨ་ནི་ཐུགས་རྗེ་ཆེ།